ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་པའི་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་300་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་300་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་པའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་ད་ལྟའི་ཆར་པའི་དེ་ད་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ད་དེར་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕལ་ཞིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་གང་ལྟར་ཕ་གི་ནང་ལོགས་ལ་ཨ་ནི་ཡང་ད་ལྟ་དམག་ས་རང་དང་དེར་འབྲེལ་བ་ཡོད་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་རིགས་ཀྱི་ད་འགྱུར་བ་ཏིག་གལ་ཆེ་བོ་ག་ལ་གང་འཚམ་ཅིག་གང་ལྟར་ཕ་གི་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཅིག་འགོ་ཚུགས་ན་བསམ་ཚོར་བ། ད་དེ་ཡང་ད་ལྟའི་ཆར་པའི་ད་ལྟ་ང་ཚོ་དམག་ས་རང་དང་དེར་འབྲེལ་བ་ཡོད་ད་གནས་ཚུལ་དེ་ག་བ་ནས་སླེབས་ཀྱི་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུ་ལབ་པ་ཨ་ནི་ས་ཁུལ་བག་མུ་གི་ནང་ནས་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ར། ད་དེ་ཡང་ད་ལྟའི་ཆར་པའི་ད་ལྟ་ང་ཚོ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ད་གང་ལྟར་གནས་སྟངས་དེ་ཞེ་དྲག་ཞེ་དྲག་གང་ལྟར་དེ་འདྲ་གི་ཅིག་ཡག་པོ་ཞིག་གས་མི་འདུག་ར། ད་དེ་ཡང་ད་ལྟ་གནས་སྟངས་ཡག་པོ་མེད་ཡོད་ད་གནད་འགག་དྲག་ཏུ་གོ་བ་ཐུག་འདུག་ལབ་ན། ད་དེ་གང་ལྟར་ད་ལྟའི་ཆར་ཡིན་ན་རེད་ད་ལྟ་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ས་ཁུལ་བག་མུ་ལ་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་ཡས་ཡང་མིན་ན་བཙན་འཛུལ་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་བྱས་དེ་འདྲ་གི་གནད་འགག་ཅིག་གང་ལྟར་ད་ད་ལྟའི་ཆར་ལ་ཕ་གི་ནང་ཡོང་བསྡད་འདུག་ར། ཨ་ནི་ད་གང་ལྟར་དེ་འདྲ་གི་ཤུགས་ཆེ་བོ་འཛིང་ཡས་དང་ཡང་མིན་དེ་འདྲ་གི་ཤུགས་ཆེ་བོ་གང་ལྟར་བཙན་འཛུལ་བྱས་ཅིག་གི་ཁྲོད་ནས་ཨ་ནི་ད་ད་ལྟའི་ཆར་ལ་ཕ་གི་ད་ལྟ་ས་ཁུལ་བག་མུ་ནང་ལ་ཡོད་རྒྱུ་ཡི་གང་ལྟར་ད་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ག་ལ་གང་འཚམ་ཞིག་འཕྲད་ཀྱི་ཡོད་པའི་དེ་འདྲ་གི་ད་གང་ལྟར་རྣམ་འགྱུར་བཟོ་འདྲ་ཅིག་ཨ་ནི་ད་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བཤད་ཀྱི་རེད་བ། ཨ་ནི་ཛེ་ལན་སི་ཀི་གི་ངོས་ནས་བཤད་པ་ཙམ་མ་ཟད་ཨ་ནི་ས་ཁུལ་ཕ་གི་ནང་ལ་རང་ཡོད་རྒྱུ་དེ་འདྲ་ད་ཡུཀ་རེན་གྱི་དམག་དཔོན་གལ་ཆེ་བ་རེད་བ། འོ་ཁོང་ཚོ་ངོས་ནས་ད་ད་ལྟའི་ཆ་ལ་བཤད་ཀྱི་རེད་བ། ད་དེ་ཡང་ཁོང་ཚོ་སྐད་ཆ་ག་རེ་བཤད་འདུག་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕ་གི་ས་ཁུལ་བག་མུ་ནང་ལ་གནས་སྟངས་རྩ་བ་ཉིད་ནས་ཡག་པོ་མི་འདུག་ལབ་རེད་བ། འོ་ད་དེ་གི་ཤུགས་ལ་གང་ལྟར་ད་སང་ཉིན་གནངས་ཉིན་ཚོ་གང་ལྟར་ས་ཁུལ་བག་མུ་དེ་ཨ་ནི་ར་ཤི་ཡ་ལ་ཤོར་ཡས་ཀྱི་དེ་ད་གང་ལྟར་ཉེན་ཁ་ཅིག་སྒང་ལ་སླེབས་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གང་ལྟར་ད་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་འཛིང་ཡས་དེ་ག་འདྲ་རོ་བྱས་ལབ་ན། ཨ་ནི་ཁོང་ཚོ་གི་ངོས་ནས་ས་ཁུལ་བག་མུ་དེ་རྦད་དེ་མཐའ་བསྐོར་བའི་ཐབས་ཤེས་བྱེད་འདུག་ལབ་རེད་བ། ཨ་ནི་མཐའ་བསྐོར་བ་ཙམ་མ་ཟད་ཨ་ནི་ས་ཁུལ་བག་མུ་དང་འབྲེལ་བ་ཡོད་རྒྱུ་ལམ་པ་ཚང་མ་བཀག་ཡའི་ཐབས་ཤེས་བྱེད་འདུག་ལབ་རེད། ད་དེ་བྱེད་ཀྱི་གནད་འགག་ག་འདུག་ལབ་ན་ཨ་ནི་གལ་སྲིད་ལམ་པ་ཚང་མ་བཀག་ཐུབ་པ་ཡིན་ན་ཡང་ན་ག་ད་ས་ཁུལ་བག་མུ་ཚང་མ་མཐའ་བསྐོར་ཡ་ན་ཨ་ནི་དེ་གི་ཤུགས་ལ་ཨ་ནི་ད་ལྟ་ཡུཀ་རེན་དམག་མི་ལ་ཉི་མ་ཉི་མ་ལ་དགོས་ཀྱི་མཚོན་ཆ་དང་ཨ་ནི་བཟའ་བཅའ་རིགས་དེ་ལྟ་བུ་བཏང་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་མཐའ་མ་དེ་ལ་མགོ་བཏགས་ཞུ་ཡ་བཟོ་འདྲ་ཡིན་ན་རེད། ཡང་མ་ཕྱིར་འཐེན་བྱེད་དེ་འདྲའི་གང་ལྟར་ད་ཕེ་གང་ལྟར་ད་དེ་འདྲའི་གི་གནས་སྟངས་ཅིག་ཡོང་བའི་ཆེད་དུ་ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲ་བོ་བྱེད་ཀྱི་ཡོད་ལ། རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་དེ་འདྲ་བོ་གཅིག་པ་གཅིག་རྐྱང་ཅིག་ཁ་སང་སྔོན་མ་ག་པར་བྱས་ལབ་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་མ་རི་ཡེ་པུར་ནང་ལ་བྱས་ཡིན་པ་རེད་བ། ད་དེ་ཡང་ད་ལྟ་མ་རི་ཡེ་པུར་ནང་ལ་ཡོད་རྒྱུ་དེ་འདྲ་ཡི་ད་ང་ཚོ་བཟོ་གྲྭ་ཆེ་བོ་ཅིག་གི་ནང་ལ་ཡུཀ་རེན་གྱི་དམག་མི་དེ་ཟླ་བ་གཅིག་གཉིས་ཅིག་ལྷག་ཡིན་པ། ད་དེ་གང་ལྟར་ར་ཤི་ཡའི་དམག་མི་མཐའ་བསྐོར་ཡ་ད་གང་ལྟར་དཀའ་ངལ་མང་པོ་ཆེ་ནས་རེད་བ། ཨ་ནི་མཐའ་མ་དེ་ལ་གང་ལྟར་ཁོང་ཚོ་ངོས་ནས་ད་མགོ་བཏགས་ཞུས་བྱས་ཨ་ནི་ད་གང་ལྟར་ད་དེ་གང་ལྟར་མ་རི་ཡེ་པུར་དེ་ར་ཤི་ཡ་ལ་ཐོབ་ཡ་ཡིན་ན་རེད། ཡང་མ་གང་ལྟར་ཕ་གི་ནང་ལ་གང་ལྟར་དེ་འདྲའི་དཀའ་ངལ་བྱུང་བ་རེད་བ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ཅིག་ཨ་ནི་ད་ད་ལྟའི་ཆར་ཕ་གི་ད་ལྟ་ཡུཀ་རེན་གྱི་ས་ཁུལ་བག་མུ་ནང་ལ་གང་ལྟར་དེ་འདྲ་བོ་ཅིག་བྱས་འདུག་ལབ་རེད་བ། ཨ་ནི་ད་དེ་ད་ལྟ་ར་ཤི་ཡའི་ངོས་ནས་མཐའ་བསྐོར་ཡ་དང་ལམ་པ་ཚང་མ་བཀག་ཡ་ཙམ་མ་ཡིན་པ་ཨ་ནི་ད་ལྟ་མདང་དགོང་དུ་ར་ཤི་ཡའི་དེ་རིགས་ཀྱི་ད་དམག་དཔོན་དེ་གི་ཁྱབ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ད་དེ་ད་མདང་དགོང་དུ་ད་སྤྱི་ཟླ་2་པ་གི་ཚེས་28ནང་ལོགས་ད་ཆུ་ཚོད་24གི་ནང་ལོགས་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་གྱི་དམག་མི་500་བསད་ཡིན་ལབ་རེད་བ། ཨ་ནི་དེ་500་བསད་པ་ལབ་ཡིན་དེ་ཁྱབ་བསྒྲགས་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་གསར་ཁང་གལ་ཆེ་བོ་ཚོ་ནང་ལ་ཁོང་ཚོ་གིས་ད་ཕའི་བརྙན་ཐུང་ག་རེ་བསྟན་གྱི་ལབ་ན་ཨ་ནི་ད་ད་ང་ཚོ་ར་ཤི་ཡའི་དེར་གནམ་གྲུ་དེ་འདྲ་སུ་25ལབ་མཁན་དེར་གནམ་གྲུ་ཞིག་འདུག་བ། འོ་དེ་གི་གནམ་གྲུ་དེ་གང་ལྟར་ད་བག་མུ་གི་བར་སྣང་ནང་ལ་འཕུར་བྱས་ཨ་ནི་ཕ་གི་ནང་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་ཡང་མ་ཕ་གི་ནང་ལ་གང་ལྟར་བམ་ཞོ་གཡུག་ཡ་དེ་འདྲའི་གང་ལྟར་བརྙན་ཐུང་བཟོ་ཞིག་གང་ལྟར་ད་ལྟའི་ཆར་བསྟན་གྱི་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ད་ལྟའི་ཆར་ས་ཁུལ་བག་མུ་གི་གནས་སྟངས་དེ་རྩ་བ་ཉིད་ནས་ཡག་པོ་ཅིག་མི་འདུག་རེད་བ། ཨ་ནི་ད་གནས་སྟངས་ཡག་པོ་མི་འདུག་ལབ་ཡི་སྐབས་སུ་གང་ལྟར་སང་ཉིན་གནངས་ཉིན་བག་མུ་དེ་ཤོར་ཡ་གི་ཉེན་ཁ་ཅིག་སླེབས་འདུག་རེད་བ། ད་ཡིན་ན་ཤོར་གྱི་ཡོད་དང་མེད་དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་ད་རུང་ཡང་ང་ཚོ་གནད་འགག་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལྟའི་ཆར་ཕའི་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཤུགས་ཆེ་བོ་ཞེ་པོ་འཛིང་ཡ་ཡིན་ན་རེད། ཡང་མིན་ན་ཁོང་ཚོ་གི་མཐའ་བསྐོར་བས་ཡང་མིན་ན་ཁོང་ཚོས་གང་ལྟར་ཕ་གི་ནང་ལ་གྲ་སྒྲིག་འཆར་གཞི་ག་རེ་ཞིག་བཏིང་གི་ཡོད་ན་དེ་ལ་གཞིགས་པའི་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་ངོས་ནས་ད་རུང་ཡིན་ན་མགོ་བཏགས་ཞུ་ཡས་ཡིན་པའི་དེ་འདྲ་གི་ད་རྣམ་འགྱུར་བཟོ་འདྲ་རྩ་བ་ཉིད་ནས་བསྟན་གྱི་ཡོད་མ་རེད། དཔེར་ན་ཕ་གི་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་ད་དམག་མི་ཡིན་ན་རེད། ཡང་ན་དམག་དཔོན་ཁ་ཤས་ཀྱིས་ད་དེ་འདྲའི་གསར་ཁང་གལ་ཆེ་དང་མར་འཐེན་བྱས་སྐད་ཆ་བཤད་རེད། སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་ཡས་དང་གང་ལྟར་ད་རྦད་དེ་དཀའ་ངལ་ཚད་ལས་བརྒལ་བ་ཞིག་ང་ཚོ་ལ་སྤྲད་ཀྱི་འདུག་ཟེར་བ། ཡིན་ན་དཀའ་ངལ་སྤྲད་ག་རེ་མོ་ག་ཆ་ནས་ང་ཚོ་རྩ་བ་ཉིད་ནས་མགོ་བཏགས་ཞུས་མེད་ལབ་རེད། དེ་ལས་ལྡོག་སྟེ་ཨ་ནི་ང་ཚོ་ལ་ད་མཚོན་ཆ་ག་རེ་ཡོད་རྒྱུ་ཚང་མ་བེད་སྤྱོད་བྱས་རྗེས་ཨ་ནི་སྲུང་སྐྱོབ་བྱེད་ཡིན་ལབ་རེད། དེ་སྲུང་སྐྱོབ་བྱེད་པ་ཙམ་མ་ཟད་མཐའ་མའི་རྒྱལ་ཁ་དེ་ཡང་ང་ཚོ་གི་རེད་ལབ་མཁན་དེ་འདྲའི་གང་ལྟར་སྙིང་སྟོབས་དེ་འདྲ་གི་ངར་ཤུགས་ཤིག་ད་རུང་ཡང་ད་ཕ་གི་ནང་ལ་ཡོད་རྒྱུ་ཡུཀ་རེན་གྱི་དམག་མི་ལ་འདུག་རེད་བ། འོ་དེ་འདྲ་སོང་ཙང་ད་སང་ཉིན་གནངས་ཉིན་སུ་ད་ལྟ་ད་ར་ཤི་ཡའི་དམག་མི་དང་གང་ལྟར་ཡུཀ་རེན་དམག་མི་དེ་ཨ་ནི་ས་ཁུལ་བག་མུ་ནང་ལ་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་ཡས་པ་དེ་ཁོ་གསལ་བོ་གསལ་རྐྱང་ཆགས་ཀྱི་འདུག་བ། འདི་འཛིང་ཡས་དེ་གི་ཁྲོད་ནས་ད་ར་ཤི་ཡའི་ངོས་ནས་ས་ཁུལ་བག་མུ་དེ་ཟ་ཐུབ་ཀྱི་ཡིན་ན་མེད་དེ་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཆགས་རེད་བ། ཨ་ནི་གལ་སྲིད་ས་ཁུལ་བག་མུ་དེ་ཟ་ཚར་ཡིན་ན་ཨ་ནི་དེ་གི་རྗེས་ལ་ར་ཤི་ཡའི་ངོས་ནས་ད་ག་པར་སླེབས་ལབ་ན་ད་དེ་འདྲ་ང་ཚོ་ཡུཀ་རེན་ད་ལྟ་ཤར་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ལབ་རེད། དེ་རིགས་ཀྱི་གྲོང་ཁྱེར་གལ་ཆེ་ཤོས་ཁ་མ་ཀྲོ་ཀ་དང་ཨ་ནི་སི་ལོ་ཝེ་ཡན་སི་ལ་སླེབས་ཀྱི་ཡོད་རེད་བ། ཨ་ནི་གལ་སྲིད་ཁ་མ་ཀྲོ་ཀ་དང་སི་ལོ་ཝེ་ཡན་སི་ལབ་མཁན་དེ་ས་ཁུལ་ཡིན་ན་རེད། གྲོང་ཁྱེར་དེ་གཉིས་ཟ་ཚར་བ་ཡིན་ན་ཨ་ནི་ས་ཁུལ་ཌོ་ནེ་སི་ལབ་མཁན་དེ་མང་ཆེ་བ་དེ་ཨ་ནི་ར་ཤི་ཡའི་ངོས་ནས་ཟ་ཚར་ཆགས་ཀྱི་རེད་བ། འོ་ད་དེ་ཚོ་གང་ལྟར་ད་ལྟ་ང་ཚོ་ཡོང་བཞིན་པའི་བདུན་ཕྲག་དང་ཨ་ནི་ཡོང་བཞིན་པའི་ད་ཟླ་བ་དེ་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་ད་ང་རང་གི་ཚོད་དཔག་འདྲ་ཆགས་ཡོད་ན་100%ད་དེ་གྲོང་ཁྱེར་དེ་ཚོ་ནང་ལ་ཤུགས་ཆེ་བོ་འཛིང་ཡས་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། ད་འདི་གསལ་བོ་གསལ་རྐྱང་ག་རེ་བྱས་ལབ་ན་ཨ་ནི་ད་གང་ལྟར་མདང་དགོང་དེ་རིང་གི་ད་ང་ཚོ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ད་ར་ཤི་ཡ་དང་ཡུཀ་རེན་གཞུང་གཉིས་ཆར་གྱི་གང་ལྟར་དམག་དེ་ལ་ལྟ་སྟངས་ལ་ལྟ་ཡི་སྐབས་སུ་ཨ་ནི་ད་ལྟ་མུ་མཐུད་འཛིང་ཡས་ཡིན་པའི་རྣམ་འགྱུར་ཤུགས་ཆེ་བོ་བསྟན་གྱི་འདུག་ཨ་ནི་དམིགས་བསལ་ད་མུ་མཐུད་འཛིང་ཡས་ཡིན་པའི་རྣམ་འགྱུར་དེ་དང་ར་ཤི་ཡའི་ངོས་ནས་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ར་ཤི་ཡའི་དམིགས་ཡུལ་དེ་ད་ཁ་སང་གི་མ་ངས་བཤད་པ་ནང་ལྟར་གྱི་ཡུཀ་རེན་ཤར་གྱི་ས་ཁུལ་གལ་ཆེ་ཌོན་པ་སི་ཚང་མ་ཟ་ཡི་ཐབས་ཤེས་བྱེད་ལ་རེད་བ། འོ་དེ་བྱེད་ཐུབ་ཡ་ལ་ཡིན་གཅིག་མིན་གཅིག་ས་ཁུལ་ད་ལྟ་བག་མུ་གི་རྗེས་ལ་ཨ་ནི་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ད་ལྟ་ཡུཀ་རེན་གྱི་ས་ཁུལ་དང་གྲོང་ཁྱེར་གལ་ཆེ་ཤོས་སི་ལོ་ཝེ་ཡན་སི་དང་ཀ་མ་ཀྲོ་ཀ་གཉིས་ཟ་མ་ཐུབ་པ་ཡིན་ན་ཌོ་ནེ་སི་ཟ་ཐུབ་ཡ་ཁོ་ན་ཡོད་མ་རེད། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་སི་ལོ་ཝེ་ཡན་སི་དང་ད་ལྟ་ཀ་མ་ཀྲོ་ཀ་ལབ་མཁན་དེ་ཡུཀ་རེན་གྱི་ད་ལྟ་ཤར་ཡུཀ་རེན་ནང་ལ་ད་ལྟ་ཡུཀ་རེན་གྱི་གཞུང་གི་མི་ད་ལས་ཁུངས་གལ་ཆེ་བོ་ཡང་མིན་ན་དམག་མི་གི་ལས་ཁུངས་གལ་ཆེ་ཤོས་དེ་དེ་གི་གྲོང་ཁྱེར་དེ་གཉིས་ལ་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གཉིས་མ་ཟ་བ་ན་ས་ཁུལ་ཌོ་ནེ་སི་ཟ་ཐུབ་པའི་དེ་འདྲ་གནས་སྟངས་ཅིག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་100%ད་སང་ཉིན་གནངས་ཉིན་ཚོ་ག་ད་དེའི་ནང་ལ་ཤུགས་ཆེ་བོ་ཞིག་ག་ད་འཛིང་གི་རེད་བསམ་འདུག་བ། ཨ་ནི་ད་ར་ཤི་ཡ་ཤུགས་ཆེ་བོ་འཛིང་ང་ན་ད་གི་ཡུཀ་རེན་ཡང་ཁོ་ལས་སླ་བོ་ཞིག་ཕལ་ཆེར་བཏང་གི་མ་རེད་བསམ་འདུག་བ། དེ་ཅང་ད་དེ་གང་ལྟར་ད་ལྟ་བར་དུ་ང་ཚོ་དམག་ས་གི་གནས་སྟངས་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་ད་མདང་དགོང་དེ་རིང་ནང་ལ་ནི་ཁོ་གཉིས་ཕ་གི་ནང་ད་ག་རེ་ག་རེ་འཛིང་གི་ཡིན་མིན་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ད་ལྟ་དམག་ས་དང་འབྲེལ་བ་ཅིག་དེ་རིང་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ག་རེ་ཟ་དེ་ད་ལྟ་ཡུཀ་རེན་གྱི་ས་ཁུལ་བག་མུར་དང་ད་ལྟ་བག་མུར་གྱི་འགྲམ་ལ་ཡོད་རྒྱུ་དེ་རིགས་ཡང་ས་ཁུལ་ད་ལྟ་ཝོ་ལེ་ཌར་ལབ་མཁན་དེ་རིགས་ས་ཁུལ་ཅིག་འདུག་བ། འོ་དེའི་ས་ཁུལ་ནང་ལ་མདང་དགོང་ཐོག་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་ང་ཚོ་ཊེང་ག་ལ་གང་འཚམ་ཅིག་ད་ས་ཁུལ་དེ་གང་ལྟར་འགྲམ་འགྲམ་ལ་ཡོང་གི་ཡོད་རེད། ད་ས་ཁུལ་ནང་འཛུལ་བའི་ཐབས་ཤེས་བྱེད་རོགས་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཊེང་གཅིག་ལ་ད་ལྟ་ཡུཀ་རེན་གྱི་གང་ལྟར་ད་མེ་ཤུགས་འཕུར་མདའ་རོགས་ཁ་ལོ་འདྲ་བོ་ཡིན་ན་ཡང་མིན་དེ་རིགས་གང་ལྟར་ད་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་ཊེང་ཞིག་བེད་དེ་ད་ག་རང་ལ་གཏོར་བཞག་རོགས་བ། འོ་དེ་འདྲའི་གང་ལྟར་ད་ལྟའི་ཆར་ཕའི་གནས་སྟངས་འདྲ་བོ་ཅིག་ཡོང་ཡ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟ་བར་དུ་ད་ལྟ་ང་ཚོ་ག་རེ་ཟ་དེ་ཕའི་དམག་ས་གི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་དེ་རེད་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ཁོང་ཚོ་གིས་ད་དེ་འདྲའི་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ནའི་མིན་ཡང་མིན་ན་ཁོང་ཚོ་གིས་ད་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ཨ་རིའི་ངོས་ནས་ཡུཀ་རེན་ལ་གང་ལྟར་མཚོན་ཆ་ཞེད་སྣང་ཚ་བོ་ཞེ་པོ་དེ་འདྲ་སྤྲད་ཡས་ཀྱི་ཐབས་ཤེས་བྱེད་འདུག་ལབ་རེད་བ། ཨ་ནི་དེ་གི་མཚོན་ཆ་དེ་ཡང་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཤོད་ན། Chemical weapon ལབ་རོ། Chemical weapon ལབ་ཡོད་སྐབས་སུ་རྫས་ཞེད་སྣང་ཚ་བོ་ཞེ་པོ་ཡོད་རྒྱུ་དེ་འདྲའི་མཚོན་ཆ་འདུག་བ། འོ་དེ་འདྲའི་གི་མཚོན་ཆ་གང་ལྟར་ག་ལ་གང་འཚམ་ཅིག་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་སྤྲད་ཡས་ཐབས་ད་དེ་འདྲའི་གི་སྤྲད་ཡས་ཀྱི་གྲ་སྒྲིག་བྱས་འདུག་ལབ་རེད་བ། ཨ་ནི་དམིགས་བསལ་དེ་གི་མཚོན་ཆ་དེ་གང་ལྟར་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་གང་ལྟར་བེད་སྤྱོད་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ལབ་ནི་དེ་འདྲའི་གི་སྐྱོན་བརྗོད་ཅིག་ཨ་ནི་ཡང་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ཨ་རི་ལ་བྱེད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ག་རེ་ཟ་དེ། ད་ལྟ་མཚོན་ཆ་ཞེད་སྣང་ཚ་བོ་chemical weapon ཡིན་ན་རེད། ཡང་དེ་རིགས་རྫས་ཞེད་སྣང་ཚ་བོའི་མཚོན་ཆ་དེ་བེད་སྤྱོད་བྱེད་ཀྱི་འདུག་ལབ་མཁན་དེ་སྐྱོན་བརྗོད་དེ་ཁ་སང་སྔོན་མ་ནས་བྱུང་ཡོད་རེད། མཚམས་མཚམས་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། མཚམས་མཚམས་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱེད་ཀྱི་རེད་བ། འོ་དེ་འདྲ་གཅིག་པ་གཅིག་རྐྱང་ད་ལྟའི་ཆར་གང་ལྟར་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ཨ་ནི་ད་ལྟ་ང་ཚོ་ད་ཨ་རི་ལ་དེ་འདྲའི་སྐྱོན་བརྗོད་བྱེད་རོགས་བྱེད་འདུག་བ། ད་ཡིན་ན་དེ་ལ་གཞིགས་པའི་ད་ལྟ་ཨ་རིའི་ངོས་ནས་ཡང་དེ་ལ་ཡ་ལན་གྱི་བཟོ་འདྲ་ཡང་དེ་ལ་ཡང་འགྲེལ་བཤད་བཟོ་འདྲ་ཅིག་གས་རྒྱབ་མི་འདུག་བ། ཨ་ནི་ད་དེ་ཕལ་ཆེར་སང་ཉིན་གནངས་ཉིན་ཕལ་ཆེར་ཅིག་རྒྱག་གི་སོང་འགྲོ་བ། ད་དེ་ང་ཚོ་སང་ཉིན་གནངས་ཉིན་བལྟས་རོགས་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ཨ་རི་དང་ད་ལྟ་ར་ཤི་ཡ་ཡུཀ་རེན་ཁོ་ཚོ་དང་འབྲེལ་བ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ཡང་ད་ལྟ་མདང་དགོང་ཐོག་ལ་ད་ལྟ་སྤྱི་ཟླ་2པ་གི་ཚེས་20བདུན་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་དེ་རེད་ཨ་རི་གི་དེ་རེད་ད་བའི་ཌེན་སྲིད་གཞུང་གི་དེ་རེད་གི་ད་དཔོན་རིགས་གལ་ཆེ་བོ་ད་ལྟ་ང་ཚོ་ད་ཨིན་ཇི་སྐད་ཤོད་ན་US Treasury Secretary ལབ་དགོས་རེད། Treasury Secretary ལབ་ན་ད་ང་ཚོ་ དཔེ་ད་རྒྱུ་ནོར་དང་དེ་འདྲ་འབྲེལ་བ་ཡོད་ག་ན་དེ་འདྲ་གི་བཀའ་བློན་འདྲ་ཆགས་དུས་ཟེར་བ། འོ་དེ་འདྲ་གི་ཡང་ད་ལྟ་དཔོན་རིགས་གལ་ཆེ་ད་ལྟ་ཇེ་ནེད་ཡེ་ལེན་ལབ་མཁན་ཅིག་ད་ལྟ་ཕ་ག་རེ་ཟེར་ང་ཚོ་དེ་ཡུཀ་རེན་ལ་འགྲོ་ཡ་འདྲ་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་དེ་འགྲོ་ཡ་དེ་ཡང་དེ་འདྲ་རེད་ཤག་ང་ཚོ་དཔེ་དེ་ཞེ་པོ་གསལ་བསྒྲགས་མེད་པ་རེད་བ། འགྲོ་གི་རེད་ལབ་མཁན་གང་ཡང་མེད་པ། ཡང་ཁོ་རང་ཧོབ་དེ་ལ་གློ་བུར་དུ་དེ་འདྲ་འགྲོ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་ཕའི་ནང་ལ་འགྲོ་རྗེས་ཨ་ནི་ད་གང་ལྟར་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཐུག་བྱས་གྲོས་མོལ་བྱས་རེད་བ། ཨ་ནི་གྲོས་མོལ་བྱས་དེ་ནང་ལ་གང་ལྟར་ད་དེ་འདྲ་དེ་གི་ཨ་རི་གི་དཔོན་རིགས་ད་མོ་ལ་འགྲོ་བྱས་རེད་བ། ཨ་ནི་མོ་རང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ཨ་རི་གི་ངོས་ནས་ཨ་ནི་ཁྱེད་ཚོ་ཡུཀ་རེན་མཉམ་དུ་ག་དུས་ཡིན་ན་ཡིན། རེད་བ། ཨ་ནི་གང་ལྟར་དམག་དེ་མཇུག་མ་སྒྲིལ་བར་དུ་ཨ་ནི་ང་ཚོ་ཨ་རི་གིས་ཁྱེད་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་སོང་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་མཐའ་མའི་རྒྱལ་ཁ་དེ་མ་ཐོབ་བར་དུ་ཨ་ནི་ང་ཚོ་ཨ་རི་ཁྱེད་ཚོ་མཉམ་དུ་ཡོད་ད་ལབ་མཁན་དེ་འདྲ་གི་གང་ལྟར་དཔེ་སྐད་ཆ་སོགས་བཤད་རེད་བ། ཨ་ནི་དེ་ཡང་སྐད་ཆ་དེ་ཡང་ད་རྡོག་རྡོག་བཤད་ན་གང་ལྟར་ཨ་རི་གི་སྲིད་འཛིན་བའི་ཌེན་གྱིས་ང་ལ་བསྐུར་བཞག་རྒྱུ་དེ་འདྲའི་གང་ལྟར་ད་སྐད་ཆ་འདྲ་བོ་རེད་དོ། དེ་འདྲའི་གང་ལྟར་ད་ཅིག་དཔེ་སྐད་ཆ་བཤད་ར་ཆགས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་ཡང་དེ་འདྲ་ཡང་གལ་ཆེ་བོ་འགྲོ་ཡ་འདྲ་བོ་ཅིག་དེ་འདྲ་ཡང་དཔེ་ཨ་རི་གི་དེ་འདྲ་དཔོན་རིགས་གལ་ཆེ་བོ་ཅིག་ཕར་ཡུཀ་རེན་ལ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་བ། དེ་བྱས་ད་དེ་མཉམ་ཡང་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་སྤྱི་ཟླ་2་པ་ཡི་ཚེས་28་དེ་ཚོ་ནང་ལོགས་ལ་ཨ་ནི་ད་དེ་ད་ང་ཚོ་ར་ཤི་ཡའི་ནང་ལོགས་ལ་ད་དེ་འདྲའི་ང་ཚོ་ག་རེ་ཟེར་དེ་མི་མེད་གནམ་གྲུ་དེ་འདྲ་གང་ལྟར་ར་ཤི་ཡ་བར་སྣང་ལ་འཕུར་བྱས་གང་ལྟར་ཕའི་ནང་དུས་སུ་དཀའ་ངལ་སྤྲད་ཡིན་གྱི་དེ་འདྲ་གི་ད་ཡང་གནས་ཚུལ་ཅིག་ཕའི་ནང་ལ་ཅིག་བྱུང་ཤག་བ། ད་དེ་ཡང་ད་ལྟ་ང་ཚོ་ར་ཤི་ཡའི་ད་ལྟ་རྒྱལ་ས་མོ་སི་ཀོ་འདུག་བ། ཨ་ནི་དེ་གི་འགྲམ་དེ་ཚོ་ལ་གང་ལྟར་དེ་འདྲ་གི་མི་མེད་གནམ་གྲུ་འཕུར་བྱས་གང་ལྟར་ད་དུས་སུ་ད་དཀའ་ངལ་སྤྲད་ཚོར་ར་ཅིག་གང་ལྟར་བྱུང་ཤག་བ། ད་ཡང་གང་ལྟར་མཐའ་མ་དེ་ལ་དེ་གི་མི་མེད་གནམ་གྲུ་དེ་གང་ལྟར་ད་དེ་ག་རེ་ཟེར་དེ་ར་ཤི་ཡའི་ངོས་ནས་གཏོར་ཡོད་པའི་དེ་འདྲའི་གང་ལྟར་ད་གནས་ཚུལ་འདྲ་ཅིག་ཡོང་གི་འདུག་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་ག་རེ་ཟེར་ར་ཤི་ཡའི་ད་ལྟ་མོ་སི་ཀོ་འགྲམ་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ད་ལྟ་ལྷོ་ཕྱོགས་ལ་ཡང་དེ་འདྲའི་གང་ལྟར་ད་མི་མེད་གནམ་གྲུ་དེ་འདྲ་གཉིས་གསུམ་ཅིག་གང་ལྟར་འཕུར་བྱས་ཕའི་ནང་གཏོར་སྐྱོན་བཏང་ཡ་ཐབས་ཤེས་བྱས་ཤག་ལབ་མཁན་དེ་འདྲའི་ར་ཤི་ཡའི་བདེ་སྲུང་བཀའ་བློན་ངོས་ནས་ཅིག་བཤད་ཀྱི་འདུག་བ། ད་ཡིན་ན་གང་ལྟར་ད་དེ་འདྲ་གི་ཕའི་འཕུར་བྱས་གཏོར་སྐྱོན་བཏང་ཡ་ཐབས་ཤེས་བྱས་ན་དེ་ཚོ་ངོས་ནས་གང་ལྟར་ད་ཕའི་ནང་ལ་དཀའ་ངལ་བཟོ་ར་ཡིན་ན་ཡང་ཕའི་ནང་གལ་ཞིག་གཏོར་ཐུབ་ཡ་མ་རེད། དེ་འདྲའི་གང་ལྟར་ད་ཅིག་འགྲེལ་བཤད་བཟོ་ར་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ངོས་ནས་རྒྱག་ཡ་འདྲ་བོ་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལས་ད་ལྟ་དེ་ཕའི་ད་ལྟ་ར་ཤི་ཡའི་བར་སྣང་ནང་ལ་གང་ལྟར་མི་མེད་གནམ་གྲུ་ལབ་ཡ་མ་དེ་ཨིན་ཇི་སྐད་ཆ་ཌོ་རོན་བཏང་མཁན་དེ་ཨ་ནི་ཡུཀ་རེན་རེད་ཟེར་སྐད་ཆ་དེ་གང་ལྟར་ར་ཤི་ཡའི་ངོས་ནས་ཚུར་བྱེད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གིས་བྱས་ར་ཆགས་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་ཏེ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་འདྲའི་ར་ཤི་ཡའི་བར་སྣང་ནང་ལ་དེ་འདྲ་གི་མི་མེད་གནམ་གྲུ་བཟོ་ར་ཡིན་ན་ཡང་ད་ལྟ་ཌོ་རོན་འཕུར་ཡ་དེ་ལ་གཞིགས་བྱས་ཨ་ནི་ད་ལྟ་མདང་དགོང་ཐོག་རང་ཡང་པུ་ཏིན་གྱི་ངོས་ནས་མགོ་ནས་གཏམ་བཤད་ལབ་རེད་ཡང་དེ་རིང་མགོ་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་ད་ར་ཤི་ཡའི་ང་ཚོ་གསང་བའི་ཐོག་ནས་ལས་ཀ་བྱེད་མཁན་ཡིན་ན་རེད། ཡང་མིན་ད་ལྟ་ར་ཤི་ཡ་དང་དམག་མི་ཉེན་རྟོག་པ་ཚང་མ་གིས་ནས་ད་རྦད་དེ་བདེ་འཇགས་སྒང་ལ་ཤུགས་ཞེ་པོ་ཞིག་རྒྱག་དགོས་འདུག་ཨ་ནི་བདེ་འཇགས་དེ་ཡང་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་ས་མཚམས་ནང་ལ་ད་རྦད་དེ་དམ་པོ་ཞེ་པོ་ཞིག་གང་ལྟར་ཕའི་ནང་ད་སྲུང་བསྡད་དགོས་འདུག་ཟེར་བ། ཨ་ནི་དེ་མ་སྲུང་བ་ན་ཨ་ནི་ཕའི་ནང་ལ་གང་ལྟར་ད་ཁ་ལོ་དེ་འདྲའི་ཡུཀ་རེན་གྱི་ད་དེ་གསང་བའི་མི་སྣ་དེ་འདྲ་ཕར་ར་ཤི་ཡ་ཕྱོགས་ལ་འཛུལ་འགྲོ་ཡ་ཡིན་ན་རེད། ཡང་སྤྱིར་བཏང་ད་ལྟ་ཡུཀ་རེན་གྱི་མི་སྣ་ཙམ་མ་ཡིན་པ་ཨ་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲ་ཡང་ད་གསང་བའི་མི་སྣ་དེ་ཕར་འཛུལ་ཡ་དེ་འདྲ་གི་ཉེན་ཁ་ཅིག་གང་ལྟར་ད་ལྟའི་ཆ་ལ་ཡོང་གི་འདུག་ཟེར་བ། འོ་དེ་ལ་གཞིགས་པའི་ཡིན་གཅིག་མཁན་གཅིག་ད་གང་ལྟར་རྦད་དེ་ཞེ་པོ་དམ་དྲག་ཅིག་བྱེད་དགོས་འདུག་ལབ་ནས་དེ་འདྲའི་གང་ལྟར་ད་དེ་སྐད་ཆ་གལ་ཆེ་བོ་ཅིག་པུ་ཏིན་ངོས་ནས་བཤད་ཆགས་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ག་རེ་ཟེར་ད་དེ། མདང་དགོང་དུ་ད་ལྟ་མི་མེད་གནམ་གྲུ་དེ་འཕུར་ཡ་ཙམ་མ་ཡིན་པ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་ག་རེ་ཞིག་ཞེད་སྣང་ག་རེ་སླེབས་ཟེར་ན། ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་གསང་བའི་ཐོག་ནས་ད་ང་ཚོ་དེ་རུ་གློག་ཀླད་བརྒྱུད་བྱས་ཕར་ཚུར་ང་ཚོ་ད་གནས་ཚུལ་གལ་ཆེ་བོ་དེ་ཚོ་ད་ཧ་གོ་ཡ་ཡིན་ན་ཡང་གནས་ཚུལ་ཕར་གལ་ཆེ་བོ་དེ་ཕར་རྐུ་མ་རྒྱག་ཡ་དེ་འདྲའི་གང་ལྟར་ད་ཁོ་ད་ལྟ་གི་དུས་རབས་ད་དེ་འདྲའི་དཀའ་ངལ་བྱུང་གི་རེད་བ། འོ་དེའི་དཀའ་ངལ་དེ་ད་གང་ལྟར་ད་རྦད་དེ་ཞེད་སྣང་ཚ་རུ་འགྲོ་ཡ་དེ་འདྲའི་གི་ཉེན་ཁ་བཟོ་འདྲ་ཅིག་ལ་ཡོང་གི་འདུག་ལབ་ནས་དེ་འདྲའི་གི་འགྲེལ་བཤད་བརྒྱབ་རྗེས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱི་ངོས་ནས་གང་ལྟར་ད་ར་ཤི་ཡའི་ནང་ལ་ཡོད་ར་ཤི་ཡའི་གསང་བའི་གི་ལས་ཁུངས་ཡིན་ན་རེད། ཡང་གང་ལྟར་ད་དེ་འདྲའི་གི་ད་དེ་ཚོ་སྒང་ལ་ལས་ཀ་བྱེད་མཁན་གྱི་ཚོགས་པ་དེ་ཚོ་ལ་གང་ལྟར་ད་འགོ་ནས་ནན་སྐུལ་ཤུགས་ཆེ་བོ་བྱས་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ཨ་ནི་དམིགས་བསལ་དེ་ད་དེ་ག་རེ་ཟེར་ན་ཌོ་རོན་བཏང་ང་དེ་ཚོ་ཡང་དེ་གང་ལྟར་ཡུཀ་རེན་གྱིས་བཏང་ང་ཡིན་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ཡང་ད་གང་ལྟར་རྦད་དེ་ད་དེ་ང་ཚོ་ག་རེ་ཟེར་དེ། ར་ཤི་ཡའི་ས་མཚམས་དང་འགལ་བྱས་གང་ལྟར་ཕར་དཀའ་ངལ་སྤྲད་དེ་འདྲ་གི་ཐབས་ཤེས་ཤིག་ད་ཡུཀ་རེན་གྱིས་བྱེད་ཀྱི་རེད་བ། ད་སྤྱིར་བཏང་ད་ལན་དེ་བྱས་ཏེ་ད་ལན་དང་པོ་ད་གལ་ཆགས་ཀྱི་ཡོད་མ་རེད། ད་ཁ་སང་ཉི་མ་ནས་བྱས་ཡོད་རེད་དེ། ཡིན་ན་གང་ལྟར་ད་ལྟའི་ཆ་ལ་ཡང་དེ་འགོ་ནས་བྱེད་སྐབས་སུ་ཨ་ནི་དེ་གནད་འགག་ཆགས་ཀྱི་ཡོད། ད་གནད་འགག་ག་རེ་བྱས་ལབ་ན་ད་དེ་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་དེ་རིགས་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ལབ་ཡང་དེ་རིགས་ཚོགས་པ་གལ་ཆེ་བོ་ཅིག་གིས་ཨ་ནི་ཡུཀ་རེན་གྱི་མི་མང་ལ་འོས་ཤོག་འདྲ་བོ་བྲིས་སོང་། འོས་ཤོག་ག་རེ་བྲིས་ལབ་ན་ཨ་ནི་ད་ཡུཀ་རེན་གྱི་ངོས་ནས་ར་ཤི་ཡའི་ས་མཚམས་དང་འགལ་བྱས་ར་ཤི་ཡའི་ནང་གཏོར་དགོས་རེད་གཏོར་དགོས་མ་རེད་དེ་རིགས་ས་མཚམས་བསམ་ཚུལ་འདིའི་སྐབས་སུ་90%་ཙམ་གང་ལྟར་དེ་གཏོར་དགོས་རེད་ལབ། ད་དེར་རྒྱབ་སྐྱོར་བྱེད་ཡོད་རེད་བ། འོ་དེ་འདྲ་གི་ད་ཕའི་རྒྱབ་སྐྱོར་དང་དེ་རིགས་གནས་སྟངས་མང་པོ་ཞིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ཡང་ཡུཀ་རེན་གྱི་དེ་འདྲ་ཅིག་བྱེད་སྐབས་སུ་ཡང་དེ་ཏིག་ཙམ་ཡང་ཁོ་གནད་འགག་འདྲ་བོ་དང་གལ་ཆེ་བོ་ཅིག་གང་ལྟར་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་ཡང་དེ་འདྲའི་གནས་ཚུལ་ཅིག་ཕའི་ནང་ལ་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ནི་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ག་ད་ད་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་དེ་ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཅིག་ཆགས་བསྡད་ཡོད་རེད་བ། ད་ནུབ་ཕྱོགས་རྒྱལ་ཁབ་ལ་ཡི་སྐབས་སུ་ད་ག་ད་རྒྱལ་ཁབ་ཁ་ཤས་དཔེར་ན་ཨ་རི་འདྲ་བོ་རེད། ད་ལྟ་དབྱིན་ཇི་རེད། ཨ་ནི་ད་ལྟ་འཇར་མ་ནི་དང་པོ་ལན་ད་ག་ད་ཨིན་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་ཚང་མ་བསྡོམས་པའི་ག་ད་ཁོང་ཚོའི་ངོས་ནས་ད་པ་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱས་རོ། ད་ག་ད་པེ་ཤག་ཚད་ལས་བརྒལ་བ་ཞིག་བཏང་ཡོད་རེད་བ། ཨ་ནི་དེ་པེ་ཤག་དེ་ཡང་ད་ང་ཚོ་བཏང་ས་གཙོ་བོ་དེ་ཚོ་ད་མཚོན་ཆ་བཏང་ཡ། ཨ་ནི་ཡང་སྤྱིར་བཏང་གི་དེར་མི་མང་ད་སྐྱོ་བོ་དེ་ཚོ་ལ་ད་ག་ལ་ང་ཚོ་ཁ་ལག་དང་དུག་ལོག་གང་ལྟར་ད་ནམ་རྒྱུན་དུ་རྒས་འཁོགས་རྒྱུ་གང་ལ་གང་ལྟར་པེ་ཤག་ཞེ་པོ་བཏང་ཡ་དེ་འདྲའི་གང་ལྟར་ད་ཕའི་གནས་ཚུལ་ཅིག་ད་ད་ལོ་བྱུང་ཡོད་རེད། ད་ད་ལོ་ན་ནིང་ད་བྱུང་ཡོད་རེད་བ། འོ་དེ་བྱུང་བའི་དྲིན་ད་ད་ལྟའི་ཆ་ལ་དེ་དང་འབྲེལ་བ་རྒྱུ་དཀའ་ངལ་ཅིག་ག་རེ་སླེབས་འདུག་ལབ་ན། ཨ་ནི་དེ་བཏང་བཞག་རྒྱུ་གི་པེ་ཤག་དང་མཚོན་ཆ་མང་པོ་ཞེ་པོ་ཅིག་ཨ་ནི་ཡུཀ་རེན་གྱི་ནང་ལ་ལྐོག་ཟ་རེ་ཟུང་བྱས་ཡོད། ད་དེ་འདྲའི་ཉེན་ཁ་དེ་འདྲའི་གི་གང་ལྟར་ད་གནས་ཚུལ་ཞིག་ཐོན་གྱི་འདུག་ལབ། རེད་བ། ད་དེ་ཡང་སྤྱིར་བཏང་དེ་ལྟར་ལྐོག་ཟ་རེ་ཟུང་བྱས་ཡོད་པའི་གནས་ཚུལ་ད་ཁ་སང་སྔོན་མ་ཐོན་པ་ཙམ་མ་ཟད། ཨ་ནི་དེའི་སྒང་ལ་བལ་ཏེ་ཡུཀ་རེན་གཞུང་གི་ངོས་ནས་གང་ལྟར་ད་བལ་ཏེ་ཁོ་ཚོ་གི་ཁྲིམས་བཟོ་འདྲ་ཞིག་གང་ལྟར་བཏང་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ཡུཀ་རེན་གྱི་དེ་འདྲའི་དཔོན་རིགས་གལ་ཆེ་བ་ག་ལ་གང་འཚམ་ཞིག་རྐུབ་བཀྱག་ནས་མར་བབས་དགོས་བྱུང་ཡོད་ར། གང་ལྟར་དེ་དང་གནས་ཚུལ་དེ་ཚོ་འབྲེལ་བ་ཡོད་པར་བརྟེན་བྱས་རེད་བ། འོ་དེ་འདྲ་བའི་གནས་ཚུལ་གལ་ཆེ་བ་ཞིག་ད་ལྟའི་ཆ་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཨ་ནི་ད་དེ་ལྟར་ང་ཚོ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀུན་ནས་བཏང་བཞག་རྒྱུ་གི་མཚོན་ཆ་མང་པོ་ཞེ་པོ་ཅིག་ཡུཀ་རེན་ལ་ད་མང་པོ་ལ་གང་ལྟར་མཚོན་ཆ་ག་ལ་གང་འཚམ་ཅིག་ཡུཀ་རེན་ལ་སླེབས་ཀྱི་མི་འདུག་ལབ་ར། ད་དེ་མཚོན་ཆ་དེ་ཡུཀ་རེན་ལ་སླེབས་ཀྱི་ཚབ་ལ་ཨ་ནི་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་ཚོགས་པ་གཞན་དག་ཚོ་ལ་ང་ཚོ་ཨིན་ཇི་སྐད་ནང་གེང་སི་ཊར་ལབ་རེད་བ། འོ་ཁོང་ཚོ་གི་ལག་པར་སླེབས་འདུག་ལབ་ད་རེད་བ། ཨ་ནི་དམིགས་སུ་བཀར་བྱས་དེའི་གེང་སི་ཊར་ཡང་གཞན་དག་ཚོ་སུའི་ཏན་ནང་ལ་ཡོད་རྒྱུ་དེ་རིགས་གེང་སི་ཊར་ཁ་ཤས་ཀྱི་ལག་པ་ལ་དེའི་མཚོན་ཆ་དེ་ཚོ་སླེབས་བཞག་རེད། ད་གང་ལྟར་ཨ་རི་གི་བཏང་བཞག་མཚོན་ཆ་དེ་ཚོ་ཡུཀ་རེན་གྱི་དམག་མི་ལག་པ་སླེབས་ཚབ་ལ་ཨ་ནི་དེ་གི་གེང་སི་ཊར་དེ་ཚོ་ཡི་ལག་པ་སླེབས་བཞག་རེད་བ། ཨ་ནི་དེ་སླེབས་པ་ཙམ་མ་ཟད་དེང་སང་ཉེ་ཆར་ད་ལྟ་སུའི་ཏན་ནང་ལ་གེང་སི་ཊར་གྱི་དེ་རིགས་དཀའ་ངལ་འཕྲད་ཡོད་དེ་རིགས་གནས་ཚུལ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་རྡོག་རྡོག་དེ་གི་ཤུགས་ལ་ག་ལབ་ཟེར་ན། ཨ་ནི་ཕའི་ད་ལྟ་ཨ་རི་དང་དེ་ཚོ་ཚུར་ཡུཀ་རེན་ལ་མཚོན་ཆ་བཏང་སྐབས་སུ་ཨ་ནི་ཕའི་མཚོན་ཆ་ལེན་མཁན་གྱི་གང་ལྟར་ད་དཀྱིལ་མ་ནས་གང་ལྟར་ཕའི་ག་ལོ་ཡང་ཁོ་ཚོ་གི་འཆར་གཞི་གསར་བ་བཏིང་བྱས་ཨ་ནི་དེ་མཚོན་ཆ་དེ་ནི་ཚང་མ་ཕར་ཡུཀ་རེན་ལ་མ་སྤྲད་ཡང་ག་ལ་གང་ལྟར་ཅིག་ཕར་བཙོང་གི་ཡོད་པའི་དེ་འདྲའི་གི་ད་གནས་ཚུལ་ཅིག་ད་ལྟའི་ཆ་ལ་ཅིག་གང་ལྟར་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ཡང་དེ་འདྲའི་གནས་ཚུལ་ད་དེ་ཁྱད་མཚར་པོ་བཟོ་འདྲ་ཡིན་ན་ཡང་དེ་འདྲའི་གང་ལྟར་ཅིག་ཡོང་བ་ཆགས་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ད་ཡུཀ་རེན་འདྲ་བོ་ཆ་བཞག་པ་ན་ཨ་ནི་ད་ད་ལྟ་ང་ཚོ་ལྐོག་ཟ་རུལ་སུངས་སྒང་ལ་རྦད་དེ་ཞེ་པོ་དཀའ་ངལ་ཡོད་རྒྱུ་དེ་རིགས་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ནས་ཡུཀ་རེན་ལྐོག་ཟ་རུལ་སུངས་སྡུག་ཤོས་ཤིག་ཡིན་ལ་རྒྱལ་ཁབ་རེད་བ། འོ་དེ་འདྲ་བོ་ཞིག་གང་ལྟར་ད་ལྟ་གི་དུས་ཚོད་ལ་ཡོང་བསྡད་ཀྱི་ཡོད། ད་གང་ལྟར་དམག་གི་དུས་ཚོད་ག་ད་སྤྱིར་བཏང་ཁོ་མི་མང་དང་ད་གང་ལྟར་གཞུང་ཚང་མ་དཀའ་ངལ་འཕྲད་དུས་ཚོད་ཡིན་ནའི་གང་ལྟར་ཡང་མི་ཁ་ཤས་ཀྱིས་དེ་དང་བརྒྱུད་བྱས་ཨ་ནི་ཁོ་ཁེ་བཟང་ཟ་ཡ་ཡིན་ན་ཡང་དེ་དང་བརྒྱུད་བྱས་ཡང་ཕེ་ན་ལས་ཀ་འདྲ་མ་རེད་བྱས་ཏེ་ཁོ་སྤྱིར་བཏང་ག་བ་ནས་ཡོང་གི་ཡོད་རེད་བ། འོ་དེ་ཡོང་བ་ནང་ལྟར་གི་ཨ་ནི་ད་ལྟའི་ཆར་ད་ཡུཀ་རེན་གྱི་ནང་ལ་དེ་འདྲ་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་ཡོང་བ་ལ་གཞིགས་པའི་ད་ལྟ་ཡུཀ་རེན་གཞུང་གི་ངོས་ནས་ད་ད་ལྟ་དེ་ལ་དམིགས་བསལ་གྱི་དེ་འདྲ་ལན་གྱི་བཟོ་འདྲ་ཡིན་ན་ཡང་མིན་ན་དེ་དང་འབྲེལ་བ་གྱི་སྐོར་ལ་དམིགས་བསལ་གྱི་འགྲེལ་བཤད་བཟོ་འདྲ་གང་ཡང་བརྒྱབ་མི་འདུག་རེད་བ། ཨ་ནི་ད་དེ་རྒྱག་གི་ཡོད་དམ་མི་འདུག་ད་ང་ཚོ་སང་ཉིན་ནང་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་ནི་ང་ཚོ་མཐའ་མ་དེ་ལ་ད་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ན། ད་འདི་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་ད་གཞུང་གི་དེ་རིགས་ཀྱི་མགྲིན་ཚབ་པ་དེ་གི་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་འདི་ད་ལྟ་ད་ལན་ད་ལྟ་དམག་དེ་ཤོར་ནས་བཟུང་བྱས་ད་གང་ལྟར་མཐའ་མ་དེ་ལ་ང་ཚོ་ད་2022་ཀྱི་ལོ་མཇུག་དེ་ཚོ་སྐབས་སུ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ཡུཀ་རེན་གྱི་ས་ཁུལ་བཞི་ཅིག་གང་ལྟར་ཁོ་ཚོ་གིས་ད་ཁྱབ་བསྒྲགས་བྱས་སོང་། ད་དེའི་ས་ཁུལ་བཞི་དེ་གང་ལྟར་དེའི་ནམ་ཡང་ང་ཚོ་ར་ཤི་ཡའི་རེད་ལབ་ནས་དེ་རིགས་ཁྱབ་བསྒྲགས་བྱས་སོང་ང་། དཔེར་ན་དེའི་ས་ཁུལ་བཞི་དེ་ཡང་ད་ལྟ་ང་ཚོ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་ལུ་ཧན་སི་རེད་བ། ཨ་ནི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་ད་ཁེར་སོན་དང་ཛ་ཕོ་རི་ཤི་ལབ་ནས་རེད་བ། འོ་དེའི་ས་ཁུལ་བཞི་དེ་དེའི་ནམ་ཡང་ང་ཚོ་ར་ཤི་ཡའི་ས་ཁུལ་རེད་ཟེར་བ། ཨ་ནི་ཡིན་པ་ཙམ་མ་དེའི་ས་ཁུལ་ད་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་རྩ་ཁྲིམས་ནང་ལ་ཡང་བྲིས་ཡོད་ལབ་ནས་དེ་རིགས་གང་ལྟར་ད་ཁྱབ་བསྒྲགས་སོགས་ཅིག་ཁ་སང་ཉི་མ་ཅིག་བྱས་སོང་ང་། འོ་དེའི་ཆ་བ་ནང་ལྟར་གྱི་ཨ་ནི་ད་དེའི་ས་དེ་གི་མགྲིན་ཚབ་པ་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེའི་ས་ཁུལ་བཞི་དེ་ག་དུས་ཡིན་ན་ང་ཚོ་ར་ཤི་ཡའི་རེད། ཨ་ནི་དེ་དངོས་གནས་ཚུལ་གྱི་དེ་འདྲ་ད་ཕེ་ཁ་ལོ་ད་དེ་དངོས་གནས་ཚུལ་རེད་ཟེར་བ། འོ་དེ་ལ་རྩ་བ་ཉིད་འགྱུར་བ་ཞིག་བཏང་ཡ་མ་རེད། རྡོག་རྡོག་བཤད་ན་ཨ་ནི་དེའི་ས་ཁུལ་བཞི་དེ་ང་ཚོ་ར་ཤི་ཡའི་ངོས་ནས་རྩ་བ་ཉིད་ནས་བློས་གཏོང་བྱེད་ཀྱི་མ་རེད་པ། ད་རྡོག་རྡོག་བཤད་ན་གང་ལྟར་ད་དམག་དེ་དཀའ་ངལ་དེ་སེལ་རྒྱུ་གྲོས་མོལ་དང་གང་ལྟར་ད་ལམ་པ་ག་རེ་ཞིག་བཙལ་བ་ཡིན་ན་ཡང་གང་ལྟར་དེ་གི་ལམ་པ་དེ་བརྒྱུད་བྱས་ཨ་ནི་དེ་གི་ས་ཁུལ་བཞི་དེ་གང་ལྟར་ཆ་རྐྱེན་ལ་བཞག་ན་འགྲིག་གི་མ་རེད་ལབ་ནས་དེ་འདྲའི་སྐད་ཆ་ཞིག་ཨ་ནི་ད་ལྟའི་ཆར་ད་དེ་ཤེས་ཡོད། དེ་འདྲ་ང་ཚོ་ད་ར་ཤི་ཡའི་མགྲིན་ཚབ་རེད་བ། ད་གང་ལྟར་ར་ཤི་ཡའི་མགྲིན་ཚབ་པ་ད་ར་ཤི་ཡའི་གཞུང་གི་སྐད་ཆ་བཤད་རྒྱུ་འགྲིག་པ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་དམག་དེ་ཚབས་ཆེ་རུ་དང་ཞེད་སྣང་ཚ་རུ་འགྲོ་ཡ་ཅིག་མ་གཏོགས་ད་ལམ་སང་མཚམས་བཞག་དེ་ཁག་པོ་ཆགས་ཡོད། ད་འདི་ག་ལབ་ན་ཨ་ནི་ཡུཀ་རེན་གྱི་ངོས་ནས་ནི་གང་ལྟར་ད་གྲོས་མོལ་དང་ག་རེ་བྱས་ན་འགྲིག་གི་རེད་ཟེར། ཡིན་ན་ང་ཚོ་ཆ་རྐྱེན་གལ་ཆེ་ཤོས་དེ་ང་ཚོ་ཡིན་རྒྱུ་ས་ཁུལ་ཡིན་གཅིག་གང་ཅི་ཚུར་སྤྲད་དགོས་ལབ་རེད་བ། ཨ་ནི་དེ་ཁོ་ལབ་ཡ་ཐོབ་ཐང་ཡོད་རེད། སོ་སོ་ས་ཁུལ་ཡིན་པ་དེ་སོ་སོ་བདག་པོ་མེད་དོ། ཁོ་མི་གིས་འཕྲོག་གི་ལབ་ན་དེ་མི་རྒྱལ་ཁབ་དང་མི་རིགས་སུ་ཡིན་ན་ཁོ་ཁས་ལེན་བྱེད་ཀྱི་མ་རེད་བ། འོ་དེ་ནང་ལྟར་གང་ལྟར་ཡུཀ་རེན་གྱི་ངོས་ནས་དེ་ཡིན་གཅིག་གང་ཅི་ཚུར་དགོས་ཡ་ལབ་རེད། རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ས་ཁུལ་གཉིས་དེ་གཅིག་རེད། ཨ་ནི་ད་ལྟ་ཡུཀ་རེན་ལྷོ་གི་ས་ཁུལ་དེ་ཚོ་ཡུཀ་རེན་ལ་དཔེ་གལ་ཆེ་ཆགས་ཀྱི་ཡོད་རེད་བ། ཨ་ནི་གལ་སྲིད་དེའི་ས་ཁུལ་ཚང་མ་ར་ཤི་ཡས་ཟ་ཡོད་ན་ཨ་ནི་ཡུཀ་རེན་ཚོང་དང་གང་ཅི་ཐད་ནས་ཞེ་པོ་ཅིག་དཀའ་ངལ་འཕྲད་ཆགས་རེད་བ། རེད་བ། ཨ་ནི་དཀའ་ངལ་འཕྲད་ཙམ་མ་ཟད་ད་ལྟའི་ཆར་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཁ་ཤས་ག་རེ་བཤད་ལབ་ན། ཨ་ནི་ད་དེའི་ས་ཁུལ་དུ་ཚང་མ་ཤོར་ཡ་ན་མཐའ་མ་དེ་ལ་ཡུཀ་རེན་ཡང་བལ་འདྲ་བོ་བཟོ་ཡ་ཉེན་ཁ་ཡོད་ལོ། ད་བལ་དང་ཨབ་གྷ་ནི་སི་ཐན་འདྲ་བོ་རེད་བ། ད་བལ་དང་ང་ཚོ་ཨབ་གྷ་ནི་སི་ཐན་ལབ་ནི་འདུག་ད་ང་ཚོ་དབྱིན་ཇི་སྐད་ད་མ་སོང་ན་landlocked country ཆགས། Landlocked country ལབ་ཡོད་སྐབས་སུ་ང་ཚོ་ལ་མཚོ་གི་ཚོང་ལམ་ཡོད་མ་རེད། ད་མཚོ་གི་ང་ཚོ་ད་ཨོ་ཤན་གི་མཚོ་གི་ཚོང་ལམ་རེད་བ། དཔེར་ན་ང་ཚོ་ད་རྒྱ་གར་རྒྱ་མཚོ་འདྲ་བོ་དང་ད་ང་ཚོ་ཞི་བདེ་རྒྱ་མཚོ་དེའི་ལམ་པ་མེད་ཡོད་མ་རེད་བ། ཨ་ནི་ཚོང་རྒྱག་ག་ལ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད་བ། འོ་དེ་འཕྲད་པ་ནང་ལྟར་གི་ད་ལྟའི་ཆར་གཅིག་པ་གཅིག་རྐྱང་ཨ་ནི་ཡུཀ་རེན་ཡང་དེ་འདྲ་བོ་བཟོ་ཡ་ཉེན་ཁ་ཡོད་རེད། ད་འདི་ག་ལབ་ན་ཨ་ནི་ཡུཀ་རེན་ལ་འདྲ་ཆ་བཞག་ན་ཚོང་ལམ་གལ་ཆེ་ཤོས་དེ་ཨ་ནི་མཚོ་ནག་པོ་ཨ་ནི་ཨ་ཛོབ་མཚོ་དུ་ཨ་ཛོབ་སི་དུ་ཡོད་རེད་བ། ཨ་ནི་མཚོ་ནག་པོ་དང་ཨ་ཛོབ་སི་དུ་ནང་ལ་ཡོད་དུས་དེར་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་ཛ་ཕོ་རི་ཤི་ཡ་རེད། ཁར་སོན་དེ་ཚོ་ཡོད་རེད་བ། འོ་དེ་ཚོ་ཚང་མ་ར་ཤི་ཡས་ཟ་ཡིན་ལབ་ན་ཨ་ནི་ད་ལྕགས་སྲིན་པོ་ཆགས་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ད་སྤྱིར་བཏང་ད་ལྟ་ང་ཚོ་མཚོ་ནག་པོ་ནང་ལ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་དང་ས་ཁུལ་གལ་ཆེ་ཤོས་ཨོ་ཌི་ས་ཡོད་རེད་དེ། ཡིན་ན་ད་ཨོ་ཌི་ས་ཡང་ར་ཤི་ཡས་ལས་སླ་པོ་བཞག་གི་མ་རེད། ཨ་ནི་ཁེར་སོན་དང་དེ་ཚོ་ཁུར་ཚར་ན་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་གང་ལྟར་དེ་ཡུཀ་རེན་ལ་དཀའ་ངལ་བྱུང་བའི་ཉེན་ཁ་ཞིག་ཡར་ལངས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་གཞུང་གི་ངོས་ནས་ད་དམག་ལ་ལྟ་སྟངས་དང་དམག་ལ་འགྲེལ་བཤད་རྒྱག་སྟངས་ད་རུང་ཡང་རྦད་དེ་ད་ཞེད་སྣང་ཚ་རུ་འགྲོ་ཡ་ཞིག་མ་གཏོགས་ད་དེའི་གང་ལྟར་ཡག་གི་ཕྱོགས་ལ་འགྲོ་གི་ཡོད་ས་ད་ལྟའི་ཆ་ལ་ག་ལ་གང་འཚམ་མེད་པའི་བཟོ་འདྲ་ཅིག་ཆགས་ཤག་རེད་བ། དེ་བྱས་ད་དེ་རིང་ཕལ་ཆེར་དེ་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་ཅིག་ཡིན་ས་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་ཚོ་ད་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་གང་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་ཨ་ནི་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ་ཐུགས་རྗེ་གནང་། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། དེ་བྱས་ད་དེ་མཉམ་དུ་ང་མཐའ་མ་དེ་ལ་ཡང་ང་སྐད་ཆ་ཅིག་ག་རེ་བཤད་སྙིང་བྲོ་སོང་ལབ་ན། ད་སྤྱིར་བཏང་དེང་སང་དེ་ད་ང་ཚོ་ད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཙམ་མ་ཡིན་པ་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་ག་ནས་ཡོང་བསྡད་འདུག་བ། ད་ཡིན་ན་དེ་ཚོ་ང་ལམ་སང་དེ་རེད་ད་བརྙན་ཐུང་ཅིག་བཟོ་ཐུབ་ཀྱི་མི་འདུག་དེ་ཡང་དེང་སང་ང་ད་ཡིག་ཚད་དང་མང་པོ་གྲ་སྒྲིག་བྱེད་པ་སོགས་ད་ལམ་སང་ཅིག་བཟོ་ཐུབ་ཀྱི་མི་འདུག་བ། ད་ཡིན་ན་ག་ད་ག་རེ་ཡིན་ན་མ་ག་ད་སང་ཉིན་ད་དུས་ཚོད་འདང་མིན་ལ་གཞིགས་བྱས་ངས་བཟོ་ཡ་ཡི་ཐབས་ཤེས་བྱེད་དེ་ཡིན། ཨ་ནི་དེ་ག་ཚོད་ཚང་མ་ཡ་ཅིག་གཟིགས་རོགས་བྱེད་ལེ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།